མཛེས་སྡུག་ལྡན་པའི་ཀྲུང་གོ་འཛུགས་སྐྱོང་བྱེད་པ་ལ་ང་ཚོས་རི་ཆུ་ནགས་ཞིང་མཚེའུ་རྩྭ་བྱེ་མ་བཅས་གཞི་གཅིག་ཅན་དུ་སྲུང་སྐྱོབ་དང་མ་ལག་ལྡན་པའི་བཅོས་སྐྱོང་བྱ་རྒྱུ་རྒྱུན་འཁྱོངས་བྱེད་པ་དང་། ཐོན་ལས་གྲུབ་ཚུལ་ལེགས་སྒྲིག་དང་སྦགས་བཙོག་བཅོས་སྐྱོང་། སྐྱེ་ཁམས་སྲུང་སྐྱོབ། གནམ་གཤིས་འགྱུར་ལྡོག་ལ་ཁ་གཏད་འཇལ་བ་བཅས་གཅིག་གྱུར་འཆར་འགོད་བྱེད་དགོས་ཤིང་། ཐཱན་གཅོག་དང་འབབ་འཕྲི། ལྗང་བཤད། འཕར་སྣོན་བཅས་ལ་མཐུན་སྦྱོར་ངང་སྐུལ་འདེད་གཏོང་བ་དང་། སྐྱེ་ཁམས་དམིགས་བསལ་གྱིས་སྔོན་ལ་འཇོག་པ། ལྗང་མདོག་ཐཱན་ཉུང་བཅས་ཀྱི་འཕེལ་རྒྱས་ལ་སྐུལ་འདེད་གཏོང་དགོས། འོ་ན་མཛེས་སྡུག་ལྡན་པའི་ཀྲུང་གོ་མཛེས་ལྗོངས་རི་བོ་རྩེ་ལྔ་ལ་མི་རིགས་ཁག་འགྲོ་འོང་དང་སྤེལ་རེས་མཉམ་འདྲེས་ཀྱིས་བྱས་པའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དམངས་ཁྲོད་ཀྱི་རིག་གནས་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་ཀྲུང་ཧྭ་རིག་གནས་སྤེལ་རེས་ཀྱི་གནས་གཞི་ཆེན་པོ་རི་བོ་རྩེ་ལྔ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ། ད་རིང་ངས་རྒྱ་ནག་གི་གནས་ཆེན་པོ་བཞིའི་ནང་ནས་ཨ་ནི་རི་བོ་རྩེ་ལྔ་སྐོར་གྱི་གཏམ་རྒྱུད་དང་གཏམ་བཤད་ཉུང་ངུ་བྱེད་ཀྱི་ཡིན། ད་ང་ཚོ་འདི་རྒྱ་ནག་རི་བོ་རྩེ་ལྔ་ད་འདིའི་སྐོར་བཤད་པའི་སྐབས་སུ་ལ་དང་པོ་ངས་ག་རེ་བཤད་སྙིང་བྲོ་སོང་ཟེར་ན། ཨ་ནི་ང་ཚོ་བོད་ཀྱི་སྐར་ཆེན་ཀ་ཁོལ་མ་གི་ནང་ལ་ཨ་འདྲ་ཞིག་གསུངས་ཡོད་རེད་བ། དེ་འཛམ་བུ་གླིང་གི་བྱང་ཤར་ན། དེ་ནས་རི་བོ་རྩེ་ལྔ་ཞེས་པའི་གནས་ཡོད་རེད། གནས་དེ་ན་ཨ་ནི་འཕགས་པ་འཇམ་པའི་དབྱངས་ཀྱིས་དེ་ནས་མཁའ་འགྲོ་མ་རྣམས་ལ་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ། དེ་འདྲའི་སྐོར་ལ་ཅིག་གསུངས་ཡོད་རེད་བ། ད་དེ་གསུངས་པ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་གནས་དེ་ཨ་ནི་རི་བོ་རྩེ་ལྔ་ལ་ཡོད་པ། ཨ་ནི་རི་བོ་རྩེ་ལྔ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པའི་གནས་དང་། ཁོང་གིས་དུས་ལྟར་དུ་འཁོར་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ཡིན་པ་དེ་བཤད་ཀྱི་ཡོད་རེད། དེ་ཡིན་ཙང་ན་གནས་དེ་དཔེ་མི་སྲིད་པའི་རྩ་ཆེན་པོ། དེ་ནས་ཨ་ནི་གནས་ཆེན་པོ་བཞི་གི་ནང་གི་ཆེན་པོ་བཞི་གི་ནང་གི་ཨ་ནི་ཤེས་རབ་ཆེན་པོ་གི་བྱིན་རླབས་དེ་ནས་རབ་ཏུ་འབར་བ་དེ་འདྲའི་གི་གནས་ཁྱད་པར་བ་ཞིག་ཆགས་བསྡད་ཡོད་རེད། ད་དེང་སང་གི་བཤད་སོང་ན་རྒྱ་ནག་རི་བོ་རྩེ་ལྔ་ཡོད་ས་གི་ས་ཁུལ་དེ་ཧྲན་ཞི་གི་ས་ཆ་རེད་བ། དེ་ནས་ཤིང་ཀྲོའུ་ཧྲི་གི་ཀྲིན་ཅིག་ཡོད་རེད། དེ་ན་ལ་ཐའེ་ཧུའེ་ཀྲིན་ཟེར་ཡ་དེ་གི་དེའི་ས་དེ་ན་ཡོད་པ་རེད། ད་དེ་ལ་ང་ཚོས་གནས་དེ་ལ་ད་འཛམ་གླིང་ཨ་ནི་ཅིག་ད་ཤུལ་བཞག་གི་རིག་གནས་ཀྱི་ནང་ལ་ཨ་ནི་རིག་གནས་ཀྱི་ཤུལ་བཞག་རིག་གནས་ཀྱི་མིང་ཐོག་ནས་ཡོད་པ་བཅས། དེ་ནས་ལྔ་པ་གི་ཨ་ནི་ཅིག་ཡུལ་སྐོར་གྱི་ད་མཛེས་ལྗོངས་ཕུན་སུམ་ཚོགས་པ་ཡིན་པའི་གནས་ལ་སོགས་པ་དེ་འདྲའི་གི་མིང་ཐོག་ནང་ལ་བཀོད་ཡོད་པ་ཅིག་རེད་བ། རི་བོ་རྩེ་ལྔ་དེ་ལ་སྔ་རབས་སྐབས་སུ་ཅིག་རྒྱ་ནག་གི་ཏའོ་གི་ཆོས་དེ་ཏའོ་ལུགས་ཀྱི་ཆོས་དེ་ཞེ་པོ་དར་བའི་སྐབས་སུ་གནས་དེ་ལ་སྨུག་རི་ཟེར་ཡོད་ས་རེད་ལ། ད་དེ་གི་མིང་དེ་ལ་དེ་ནས་ཙི་ཧྥུ་ཟེར་ཡ་འདྲ་བོ་གི་དེ་ཚིག་དེ་ཡོང་གི་འདུག་བ། ཙི་ཧྥུ་ཟེར་ཡ་འདྲ་བོ་དེ་གི་སྨུག་རི་ཟེར་ཡ་འདྲ་བོ་གི་དེ་ཡིན་པ་ཡིན་ཙང་ན་ནི་ཅིག་ཏའོ་ལུགས་པ་རྣམས་ཅིག་གི་སྔ་བོ་གནའ་རབས་སྐབས་སུ་གི་སྒྲུབ་གནས་ཁྱད་པར་ཅན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་ཙང་ན་ང་ཚོས་དེ་ལ་རི་བོ་རྩེ་ལྔ་ཟེར་ནས་ནང་པའི་མིང་ཁྱད་པར་བ་དེ་བཏགས་ཡོད་རེད། དེ་མ་ཚད་པ་ང་ཚོས་ག་རེ་བཤད་ཡོད་ཟེར་ན་ནི་རི་བོ་རྩེ་ལྔ་དེ་ལ་རི་བོ་དྭངས་བསིལ་ཟེར་ནས་མིང་ཅིག་ཡོད་རེད། ད་དེ་ང་ཚོས་ན་ད་རི་བོ་རྩེ་ལྔ་གི་དཀར་ཆག་ལྟ་བུ་ཡིན་ན་རི་བོ་དྭངས་བསིལ་གྱི་གནས་ཀྱི་དཀར་ཆག་ཟེར་ཡ་འདྲ་བོ། ད་རི་བོ་དྭངས་བསིལ་ཟེར་ཡ་ད་དེ་རྒྱ་སྐད་ཀྱི་ཐོག་ནས་བཤད་སོང་ན་ཆིང་ལིའང་ཧྲན་ཟེར་ནས་དེ་གི་མིང་དེ་ཡོང་གི་རེད་བ། དྭངས་ཤིང་བསིལ་བ། ད་གི་མིང་དེ་ཡོང་ས་དེ་རེད། ད་དེ་རི་བོ་དྭངས་བསིལ་ཟེར་ཡ་ད་ན་རི་བོ་རྩེ་ལྔ་ཟེར་ཡ་འདྲ་བོ་གི་དེ་ལ་མིང་དེ་ལ་འབྲེལ་བ་ག་རེ་ཡོད་ཟེར། མིང་དེ་འདྲ་ཅིག་བཏགས་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ནས་སྐད་ཆ་བཤད་པའི་སྐབས་སུ། ད་སྤྱིར་བཏང་ང་ཚོའི་གི་འགྲེལ་བཤད་རྒྱག་ལུགས་ཀྱི་ནང་ལ། དེ་ནས་རི་བོ་རྩེ་ལྔ་ཡོད་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་མཚོན་པ་ཡིན་པ། དེ་མ་ཚད་པ་འཇམ་དབྱངས་རིགས་ལྔ། དེ་ནས་རིགས་སོ་སོ་གི་རི་རེ་རེ་གི་ཐོག་ནས་འཇམ་དབྱངས་རིགས་རེ་རེ་དེ་འདྲའི་གི་ཅིག་རྣམ་གྲངས་ཀྱི་ཐད་ནས་དེ་འདྲ་ཡོད་པ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་རེད་ལས་ང་ཚོ་སྤྱིར་བཏང་གི་གཏམ་རྒྱུད་དང་ཨ་ནི་ཅིག་དྭངས་བསིལ་རི་བོ་རྒྱ་ནག་རི་བོ་རྩེ་ལྔ་དང་ཨ་ནི་ཡང་ན་རི་བོ་དྭངས་བསིལ་གྱི་དཀར་ཆག་གི་ནང་ལ། ད་དེའི་སྐོར་ལ་གཏམ་རྒྱུད་འདྲ་བོ་དང་། གནས་ཀྱི་བཤད་པ་འདྲ་བོ་དེ་དཔེ་ཕུན་སུམ་ཚོགས་པ་བཤད་ཡ་ཅིག་ཡོད་རེད། ད་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔ་རབས་སྔ་རབས་སྐབས་སུ་ལ། རྒྱ་ནག་རི་བོ་རྩེ་ལྔ་ཟེར་ཡ་གི་གནས་དེ་ད་ལྟ་ནང་བཞིན་ཅིག་མཛེས་སྡུག་ཅན་དང་། ཨ་ནི་ཅིག་ང་ཚོ་ནི་དབྱར་གྱི་དུས་སུ་ལ་དཔེ་མི་སྲིད་པའི་གི་ཅིག་དྭངས་ཤིང་བསིལ་བ་གི་དེ་འདྲའི་གི་ཡོན་ཏན་ཁྱད་པར་བ་ཡིན་པའི་གནས་ཅིག་མ་རེད་ཟེར་གི་འདུག་བ། ད་དང་པོ་དེ་ག་རེ་རེད་ཟེར་ན་གནས་དེ་དཔེ་སྲིད་ཅིག་འཁྲུག་པོ་འདྲ་བོ་དང་ཅིག་ཨ་ནི་ཅིག་ཐལ་རླུང་འདྲ་བོ་ཆེན་པོ་ཡོད་ས། ཆར་ཆུ་དུས་སུ་མི་འབབ་ས་གི་ས་དེ་འདྲ་ཅིག་རེད། དེ་ནས་དེའི་སྐབས་སུ་ལ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཅིག་དགེ་སློང་ཅིག་གནས་དེ་ལ་ཕེབས་པ་རེད། གནས་དེ་ལ་ཕེབས་འགྲོ་བའི་སྐབས་སུ་ལ། ད་ཅིག་གཟིགས་པའི་སྐབས་སུ་ཨ་ཙི་འདི་འདྲའི་གི་གནས་འདི་ལྟར་བ་དེ་ལ། དེ་འདྲའི་གི་ཐལ་རླུང་དང་ས་མ་སྐྱིད་པ་དེ་འདྲ་ཡིན་པ་དེ། འགྲིག་པོ་མི་འདུག་ད་དེ་ཡིན་ཙང་ན་དེའི་སྐོར་ལ་ཅིག་བསམ་བློ་བཏང་དགོས་འདུག་ཟེར་ནས། དེ་ནས་གཞིས་ཀྱི་བཤད་པའི་སྐབས་སུ་ལ་ད་ཤར་གྱི་རྒྱ་མཚོ་ཆེན་པོ་གི་མཐིལ་དེ་ན་ད་དམིགས་བསལ་བ་གི་རྡོ་ཅིག་ཡོད་རེད། དེ་རྡོ་དེ་གི་མིང་ལ་ཆི་རེད་ཟེར་ན་རྡོ་དྭངས་བསིལ་ཅན་ཟེར་ཡ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན་ཅིག་ང་ཚོ་ཡིན་ན་ཆར་ཆུ་དུས་སུ་མ་འབབ་པ་དང་ཅིག་ཐན་རླུང་འཚུབ་པ་དང་མོ་དང་། དེ་ནས་ང་ཚོའི་གི་དུས་གཅིག་གི་ཆར་པ་དེ་ཚོ་འཁྲུག་འགྲོ་བའི་སྐབས་སུ་ལ་ད་དེ་འདྲའི་གི་རྡོ་ཅིག་ང་ཚོ་ཡིན་ན་ད་གཏེར་ཁ་དང་རྡོར་བྱས་པ་ཅན་དེ་འདྲ་ཡོད་ན། དེ་ནས་ས་དེ་ལ་གཏེར་བཞག་པ་ནང་བཞིན་ཅིག་བཞག་ཐུབ་ན་ས་དེ་དཔེ་མི་སྲིད་པའི་ཁོད་སྙོམས་པོ་ཆགས་དེ་འདྲ་ཡོད་པ་ཤེས་ནས། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་སྤྲུལ་པ་དགེ་སློང་དེ་ཨ་ནི་ཤར་གྱི་རྒྱ་མཚོ་ཆེན་པོར་འགྲོ་ནས་ཨ་ནི་ཀླུ་ཆེན་པོ་དེ་མཇལ་ནས། ད་ནི་ཀླུ་དེ་ལ་ག་རེ་བྱས་པ་ཟེར་ན། ད་འདི་རྡོ་དེ་གཡར་དགོས་ཀྱི་འདུག་དྭངས་བསིལ་གྱི་རྡོ་དེ་ཅིག་གཡར་རོགས་གྱིས། ས་དེ་ན་ཅིག་གནས་ཁྱད་པར་བ་ཅིག་ཡོད་དེ་ཡིན་ན་དེ་འདྲའི་གི་དགེ་ཅིག་འདུག་ཟེར་ཏེ། དེ་ནས་ཀླུ་ཡི་རྒྱལ་པོ་དེ་གིས་བསམ་ནས་ད་དེ་གཡར་ན་འགྲིག་གི་མ་རེད། ག་རེ་རེད་ཟེར་ན་རྒྱ་མཚོ་ཆེན་པོ་གི་ནང་ལ་སྤྱིར་བཏང་ང་རང་ལས་ཀ་འདྲ་དང་དཀའ་ལས་ཡོད་པའི་སྐབས་སུ་ཧར་ཅིག་ངར་ཞིག་དུབ་པའི་སྐབས་སུ་རི་སྟེང་རྡོ་སྟེང་སྒང་ལ་ཏོག་ཙམ་བསྡད་བཞག་ན། ཕར་ལུས་པོ་དེ་ཚོ་ལུས་སངས་པོ་བྱས་ནས་ངལ་བ་དེ་ཚོ་ཕར་སོས་ནས་དཔེ་སྐྱིད་པོ་ཅིག་ཡོང་གི་རེད། དེ་སྤྲད་ཡ་ཡོད་མ་རེད་ཟེར་ཏེ། དེ་ནི་ཁོ་ལ་སྤྲད་རོགས་གྱིས་ཟེར་ནས་དེ་ཟེར་ཟེར་གི་འདུག་བ། དེ་ཟེར་ཏེ་རྒྱལ་པོ་དེ་གིས་བསམ་ནས་ད་རྡོ་ནི་ཆེན་པོ་ཕ་བོང་ཆེན་པོ་དེ་རེད། ཁོ་ལ་སྤྲད་བཞག་ན་ཁོ་ག་འདྲ་འཁྱེར་འཁྱེར་ཡ་རག་གི་མ་རེད་བསམ། དེ་ནི་ཁྱོད་རང་གི་འཁྱེར་ཡ་འདྲ་བོ་དེ་འདྲ་འཁྱེར་ཐུབ་ཀྱི་མ་རེད་ཟེར་ཏེ། ད་ཁོ་འཁྱེར་ཐུབ་ཀྱི་ཡོད། ཁོ་ལ་སྤྲད་བཞག་འདུག་ཁོ་སྣང་དག་མེད་ཟེར། དེ་ནི་རྒྱལ་པོ་དེ་གིས་ཡ་ཁྱོད་འཁྱེར་ཐུབ་ན་རྡོ་ཕ་བོང་ཆེན་པོ་དེ་རེད་བ། ཁྱོད་འཁྱེར་ཐུབ་ཀྱི་མ་རེད་བསམ། དེ་ནི་ཁྱོད་ལ་གཡར་ཟེར་ནས་ཁོ་ལ་སྤྲད་ཡོད་ས་རེད་བ། དེ་ནི་སྤྲད་དེ་དེ་ནི་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་སྤྲུལ་པ་དགེ་སློང་དེ་རྡོ་ཕ་བོང་གི་རྩ་ལ་འགྲོ་ནས་ཨ་ནི་སྔགས་ཀྱིས་བརྒྱབ་སྟེ་རྡོ་ཆེན་པོ་མ་དེ་ཨ་ནི་རྡོ་རིལ་རིལ་ཆུང་ཆུང་མ་ཅིག་ལ་གྲུབ་ནས། དེ་ནས་ལག་པའི་གི་མཐིལ་དེ་ལ་ཁྱེར་ནས་དེ་ནས་རི་བོ་རྩེ་ལྔ་ལ་ཕེབས་པ་རེད། དེ་ནས་རི་བོ་རྩེ་ལྔ་ལ་ཕེབས་ནས་དེ་ནས་རི་བོ་རྩེ་ལྔ་གི་གནས་དེ་ལ་ཨ་ནི་རྡོ་ཕ་བོང་དེ་དེ་ནས་བཞག་པའི་སྐབས་སུ་དེའི་གི་སྟབས་དེ་གི་རི་བོ་རྩེ་ལྔའི་གི་གནས་ཐམས་ཅད་ལ་འགྱུར་བ་ཆེན་པོ་འགྲོ་ནས་ཨ་ནི་ཆར་ཆུ་སྙོམས་པོ་དང་དེ་ནས་ཚ་དྲོད་བདེ་པོ་ཅིག་ཐམས་ཅད་སུ་ཞིག་དེ་ལ་སྙེག་སོང་ན་ཨ་ནི་ལུས་སེམས་དེ་བདེ་བར་གནས་པ་ལ་སོགས་པའི་དེ་འདྲ་ཅིག་གི་གནས་ཚུལ་བྱུང་བ་རེད། དེ་ཡིན་པའི་སྐབས་སུ་ལ་དེ་ལས་ལྟོས་པའི་གི་གནས་དེ་ལ་ག་རེ་ཟེར། རྡོ་དེ་ལ་དྭངས་བསིལ་གྱི་རྡོ། རྡོ་དྭངས་བསིལ་ཟེར་ཡ་འདྲ་བོ་དང་། གནས་དེ་ལ་ཨ་ནི་ཅི་རེད། དྭངས་བསིལ་གྱི་གནས། རི་བོ་དྭངས་བསིལ་ཟེར་ཡ་འདྲ་བོ། དེ་ནས་མུ་མཐུད་ནས་རྗེས་མ་དེ་ནས་ལ་དགོན་པ་ཅིག་བརྒྱབ་པའི་སྐབས་སུ་ལ་ཨ་ནི་རི་བོ་དྭངས་བསིལ་གྱི་ཐོག་གི་དྭངས་བསིལ་དགོན་པ་ཟེར་ཡ་འདྲ་བོ། ཆིང་ལིའང་སི་ཟེར་ཡ་འདྲ་བོ། དེ་འདྲའི་གི་དགོན་པ་ཅིག་བྱུང་བ་རེད་ཟེར་ཡ། ད་ལྟ་དགོན་པ་དེ་མཇལ་ཡ་ཡོད་རེད་བ། དེ་ནས་རྡོ་གི་རྡོ་ཕ་བོང་དེ་མཇལ་ཡ་ཡོད་རེད། དེ་ནས་རྡོ་ཕ་བོང་དེ་ལ་ཨ་ནི་ང་ཚོ་ནི་དྭངས་བསིལ་གྱི་རྡོ། རྡོ་དྭངས་བསིལ་ཅན་ཟེར་ཡ་འདྲ། དེའི་སྐབས་ལ་ག་རེ་བཤད་ཡོད་རེད་ཟེར་ན། གནས་ཀྱི་ནང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དུས་རྟག་ཏུ་ཕ་བོང་དེའི་སྒང་ལ་བཞུགས་བྱས་ནས་འཁོར་རྣམས་ལ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་རོ་ཟེར་ཡ་འདྲ་བོ་དེ་རིགས་ཀྱི་དཀར་ཆག་གི་ནང་གསུངས་ཀྱི་འདུག་བ། དེ་ཡིན་ཙང་ན་རྗེ་བཙུན་འཇམ་པའི་དབྱངས་དེ་གིས་ཁོང་གི་བྱིན་རླབས་ལ་བརྟེན་ནས་ད་རི་བོ་རྩེ་ལྔ་གི་གནས་དེ་ལ་ཨ་ནི་ཕུན་སུམ་ཚོགས་པ། ང་ཚོའི་གི་སྣོད་ཀྱི་ཆགས་ལུགས་དེ་ཕུན་སུམ་ཚོགས་པ་བྱས། བཅུད་ཀྱི་འགྲོ་སྟངས་དེ་ལ་ཨ་ནི་ནང་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བ་ལ་སོགས་པའི་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་དེ་འདྲའི་གི་གནས་ཚུལ་དེ་ལ་དང་པོ་ག་རེ་ཟེར་ན། རི་བོ་རྩེ་ལྔ་ཟེར་ས་དེ་རི་ཐམས་ཅད་དེ་རྩེ་ལྔ་པོ་དེ་ཡར་རྩེ་རྣོན་པོ་འདྲ་ཅིག་ཡོད་ས་རེད་བ། ད་སྤྱིར་བཏང་གི་གནས་བཤད་ཀྱི་ནང་གི་གཏམ་རྒྱུད་ཀྱི་བཤད་སྲོལ་རེད། ད་བཤད་པའི་སྐབས་སུ་ལ་དེ་ནས་ཀླུ་དེ་གི་བུ་ཐམས་ཅད་ནང་ལ་ཅིག་ལོག་སྟེ་རྡོ་ག་པར་ཕྱིན་སོང་ཟེར། རྡོ་དེ་དགེ་སློང་གིས་ཁྱེར་སོང་ཟེར། དེ་ནས་ག་པར་ཡོང་ཟེར་ནས་ཀླུ་གི་བུ་ཐམས་ཅད་དེ་ཁྲོ་བོ་འཇིགས་སུ་རུང་བ་གི་ཚུལ་བསྟན་ནས་ཨ་ནི་རི་བོ་རྩེ་ལྔ་ལ་ཡོང་ནས་དེ་ནས་རྡོ་ཁྱེར་ཤོག་ཟེར་ནས་ཅིག་དྲག་པོ་གི་རྣམ་པ་བསྟན་ནས་དེ་ནས་དེ་འདྲས་བྱས་པ་རེད། དེ་ནས་རི་ཐམས་ཅད་མགོ་ལ་དེ་ནས་ཁོ་རང་གི་ད་ཅིག་འབྲུག་གི་བཟོ་ལྟ་འདྲ་བོ་ཅིག་ནམ་མཁའ་ལ་འཕུར་ནས་དེ་ནས་འབར་མདེལ་དེ་ཚོ་བརྒྱབ་ནས་རི་གི་ལྔ་པོ་གི་རྩེ་ཐམས་ཅད་དེ་ཕར་བཅད་ནས་གང་ས་ཡིན་ན་འཕེན། རི་ཐམས་ཅད་ལ་འབར་མདེལ་བརྒྱབ་ནས་འབར་མདེལ་གཞུས་བཞག་པ་དེ་འདྲ་བྱས་པ་རེད། དེ་ཡིན་ཙང་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནས་བསམ་ཡུལ་ལས་འདས་པའི་ཨ་ནི་ཅིག་ད་དེ་ཐམས་ཅད་དབང་དུ་འདུས་ནས་དེ་གི་ནུས་པ་ལ་བརྟེན་དབང་དུ་འདུས་ནས་ཨ་ནི་ཀླུ་ཐམས་ཅད་དམ་ལ་བཏགས་པ་རེད། དེ་དམ་ལ་བཏགས་ནས་ཨ་ནི་རྡོ་ཕ་བོང་གཅིག་གི་སྟེང་ལ་ཀླུ་དེ་ཚོ་ཡར་བླུགས་པ་དེ་འདྲ་བྱས་པ་རེད། ད་ནི་ཅིག་ཁོ་རང་སེམས་མ་འདུལ་དང་ནང་ཆོས་ཁོ་རང་གི་ད་ཅིག་ཉམས་ལེན་མ་བྱས་ཀྱི་བར་དུ་དམ་ལ་བཏགས་ཡ་དེ་འདྲ་བྱས་ནས་ད་ལྟ་གི་དེ་གི་ཀླུ་འདྲ་བོ་དེ་དམ་ལ་བཏགས་ས་གི་གནས་དེ་ཚོ་མཇལ་ཡ་ཡོད་པ་རེད། དེ་གི་གནས་དེ་ཚོ་དེ་ཡིན་ཙང་ན་རི་བོ་རྩེ་ལྔ་ཟེར་ཡ་འདྲ་བོ་དེ་རྗེས་མ་ད་ལྟ་རྒྱ་སྐད་ཀྱི་ནང་ལ་ཝུ་ཐའེ་ཟེར་གི་འདུག་ཨ། ཐའེ་ཟེར་ག་དང་ཝུ་ཧྥུང་ཟེར་ཡ་འདྲ་བོ་དེ་ཚིག་ཏོག་ཙམ་འདྲ་གི། ང་ཚོ་རི་དེ་ཡར་བཙན་པོ་བཙན་པོ་བཟོ་ཡ་འདྲ་བོ་དང་ཨ་ནི་རི་བོ་རྩེ་ལྔ་གི་རི་ཐམས་ཅད་དེ་ཝུ་ཐའེ་ཟེར་ཟེར་དེ་སྟེགས་བུ་གི་བཟོ་འདྲ་ཅིག་མར་ལེབ་ལེབ་བཟོ་འདྲ་ཅིག་ཡོད་ཟེར་ལས་ད་དེ་གི་འགྲོ་སྟངས་དེ་ཆགས་གི་འདུག་དེ་ཡིན་ཙང་ན་ང་ཚོའི་གི་ཚིག་ཁོ་རང་གི་ནང་ལ་རི་བོ་རྩེ་ལྔ་དེ་ལ་རྒྱ་སྐད་ཀྱི་ནང་ལ་ཝུ་ཐའེ་ཟེར་དེ་གི་འདུག་ཐའེ་ཟེར་ཡ་དེ་དེ་གི་འབྲུག་དེ་གི་ད་དེ་ཀླུ་དེ་ཚོ་གི་འབར་མདེལ་རྒྱབ་ཐ་མ་ཅིག་གི་ལྕེ་བྱང་ཆུབ་ཀྱི་ཤུལ་དེ་ལ་དེ་འདྲ་ཟེར་གི་ཡོད་རེད་ཟེར་ནས་ད་སྔ་རོལ་གི་གཏམ་རྒྱུད་ནས་དེ་འདྲ་ཡོང་གི་ཡོད་རེད་ད། དེ་ཡིན་ཙང་ན། རྒྱ་ནག་རི་བོ་རྩེ་ལྔའི་གི་ཨ་ནི་མིང་འདྲ་བོ་དང་རི་བོ་དྭངས་བསིལ་ཟེར་ཡ་འདྲ་བོ་དང་ཨ་ནི་རི་བོ་རྩེ་ལྔ་ཟེར་ཡ་འདྲ་བོ་གི་དེ་འདྲའི་གི་མིང་དེ་ཡོང་ས་འདྲ་བོ་ནི་དེ་འདྲའི་ཅིག་ནས་ཡོང་གི་ཡོད་རེད། ད་ང་ཚོ་གི་གཏམ་རྒྱུད་དང་གནས་ཡིག་གི་ཐོག་ནས་བཤད་སོང་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་གནས་མཆོག་ཏུ་གྲགས་པའི་རི་བོ་རྩེ་ལྔ་ནི་ཀྲུང་ཧྭ་མི་རིགས་ཀྱི་སྔོན་བྱོན་མཁས་དབང་དག་གི་རིག་གནས་སློབ་སྦྱོང་དང་ཉམས་ལེན་བྱེད་ས་ཡིན་ལ། གནས་དེ་ན་རྡོ་ཕ་བོང་དྭངས་གསལ་ལས་བྱུང་བའི་རི་བོ་དྭངས་གསལ་གྱི་གཏམ་རྒྱུད་སྙན་མོ་ཞིག་ཀྱང་ཡོད། འོ་ན་རི་བོ་རྩེ་ལྔ་དེ་ནང་པའི་གནས་ཆེན་དུ་ཆགས་པའི་ལོ་རྒྱུས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ད་ཡང་ག་དུས་ཅིག་ལ། ད་རི་བོ་རྩེ་ལྔ་དེ་ནང་པའི་གནས་ཆེན་པོ་རེད་བ། ཨ་ནི་ག་དུས་ཅིག་ལ་ནང་པ་དར་ནས། དེ་ནས་ལ་ཨ་ནི་ཅིག་ནང་པའི་ཆོས་སྤེལ་ཡག་འདྲ་པོ་དང་དགོན་སྡེ་རྒྱག་ཡག་འདྲ་པོ་དེ་ག་དུས་བྱུང་བ་རེད་ཟེར་ན། དཔེ་མི་སྲིད་པའི་ལོ་སྔ་པོ་ཅིག་ཡོད་རེད་ཟེར་ནས་སྐད་ཆ་བཤད་པའི་ཚུལ་རེད། དེ་ག་རེ་རེད་ཟེར་ན། ལོ་དེ་འདྲའི་ཅིག་དང་འདི་འདྲའི་ཅིག་གི་ནང་ལ་ནང་ཆོས་དར་བ་རེད་ཟེར་ན། སྐད་ཆ་བཤད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ས་རེད། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་ལ་ཐོག་མར་ནང་ཆོས་དར་བའི་གི་ལོ་དེ་ཨ་ནི་ཧན་མིང་ཏི་གི་སྐབས་སུ་རེད་བ། ཨ་ནི་མིང་ཏི་ཁོ་རང་གི་རྨི་ལམ་ཅིག་ལ་བརྟེན་ནས། ད་རྨི་ལམ་གྱི་ནང་ལ་ཨ་ནི་ཅིག་མི་ཅིག་ཁོ་རང་གི་ལུས་ལ་གསེར་གྱི་འོད་ཟེར་འཕྲོ་དེ་ངས་དེ་འདྲ་ཅིག་འཕྲོས་ནས་དེ་སངས་རྒྱས་ཡིན་པ་ཧ་གོ། དེ་ནས་རྒྱ་གར་འཕགས་པའི་ཡུལ་ན། དེ་ནས་སངས་རྒྱས་གདན་འདྲེན་ཞུ་ཡ་དང་གསུང་ཆོས་གདན་འདྲེན་ཞུ་བཏང་ཡ་གི་དེ་འདྲའི་གི་གཏམ་རྒྱུད་ཅིག་ཡོད་རེད། དེའི་གཏམ་རྒྱུད་དང་རི་བོ་རྩེ་ལྔ་གཉིས་བར་ལ་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་ཡོད་པ་རེད། དེ་ག་རེ་ཡོད་རེད་ཟེར་ན། དེ་ནས་མིང་ཏི་གིས་ཁོ་རང་གི་ད་ཅིག་ནང་ཆོས་དེ་སྤེལ་དགོས་ཀྱི་འདུག། དཔེ་མི་སྲིད་པའི་ཡག་པོ་འདུག། དེ་སྤེལ་ཡ་གི་ཆེད་དུ་ལ་ཨ་ནི་འབངས་ཐམས་ཅད་ད་རྒྱ་གར་ལ་མངགས་པའི་སྐབས་སུ་ལམ་བར་དུ་ལ་ད་ཨ་ནི་དགྲ་བཅོམ་པ་གཉིས་ཐུག་པ་རེད། དེ་དགྲ་བཅོམ་པ་དེ་ལ་མིང་དེ་ལ་སྤྱིར་བཏང་གི་རྒྱ་སྐད་ཀྱི་ཐོག་ན་ལ་ཨེ་འདྲ་ཟེར་གྱི་འདུག། དེ་གི་མིང་དེ་ལ་ཅཱ་ཡེ་མོ་ཐང་ཟེར་ཡ་དང་ཀྲུའུ་ཧྥ་ལན་ཟེར་ཡ་འདྲ་བ་དེ་འདྲའི་གི་གཉིས། ད་དེ་གི་མིང་དེ་ལ་སྤྱིར་བཏང་ང་ཚོ་བོད་ཀྱི་དེ་ནང་ལ་མིང་བཏགས་ཚུལ་དེ་ཁ་ཤས་ཤིག་འདུག། ད་དེ་གི་མིང་བཏགས་ཚུལ་དེ་ལ་དཔེར་ན་ཙུའུ་ཧྥ་ལན་ཟེར་ཡ་དང་འདྲ་བོ་དེ་ལ་དེ་ནི་ཇུ་ལམ་ཙུ་ལམ་ཟེར་ཡ་འདྲ་བོ་དང་ཇུ་ཧ་ལམ་ཟེར་ཡ་འདྲ་བོ་དེ་འདྲ་ནི་ཟེར་བསྡད་ཀྱི་འདུག། དེ་དགྲ་བཅོམ་པ་དེ་པཎྜི་ཏ་པཎྜི་ཏ་ཀྲུའུ་ཧ་ལམ་ཟེར་ཡ་འདྲ་བོ་ནི་དེ་འདྲ་ཟེར་བསྡད་ཀྱི་འདུག་བ། དེ་ནས་དགྲ་བཅོམ་པ་མཚན་དེ་ལ་མར་ཏང་གོ་ཟེར་ཡ་འདྲ་བོ་ནི་དེ་འདྲ་ཟེར་གྱི་འདུག། ད་དེ་གི་འོད་སྲུང་གི་ཅཱ་ཡེ་ཟེར་ཡ་དེ་འོད་སྲུང་རེད་བ། ཅཱ་ཡེ་མོ་ཐང་ཟེར་དེ་མར་ཏང་གོ་ཟེར་ཡ་འདྲ་བོ་དེ་འདྲ་ཟེར་གྱི་འདུག། ད་དེ་འདྲའི་ཅིག་གི་ཁ་ཤས་ཀྱི་ལྷོ་ཡུལ་ནས་རེད་ཟེར་ཡ་འདྲ་བོ། ཁ་ཤས་ཀྱི་རྒྱ་གར་ནས་རེད་ཟེར་ཡ་འདྲ་བོ། གང་ལྟར་གཅིག་ལྷོ་ཡུལ་གཅིག་རྒྱ་གར་ཡིན་པ་གཏན་འཁེལ་ཡིན་ས་རེད། དེ་འདྲའི་ཅིག་གི་དགྲ་བཅོམ་པ་གཉིས་ཀྱིས་ཨ་ནི་རྟ་དཀར་པོ་ཅིག་ལ་ཆོས་བཀལ་ནས། ད་ནི་ཤར་གྱི་ཕྱོགས་ལ་ཚུར་ཡོང་བ་དང་ཐུག་ནས་དེ་ཚོ་གདན་འདྲེན་ཞུས་ནས་ཨ་ནི་ལོ་ཡང་གི་ས་ཆ་དེ་ལ་བལ་མ་སི་ཟེར་དགོན་པ་བརྒྱབ་པ་རེད་ཟེར་དེ་ལོ་རྒྱུས་དེ་བཤད་ཡོད་ར། ད་དེ་ང་ཚོས་དེ་མང་པོ་བཤད་མ་དགོས་པ་ཅིག། དེ་ནས་དེ་འདྲའི་གི་དགོན་པ་དེ་ལོ་ཡང་ལ་དགོན་པ་དེ་བརྒྱབ་ནས་ཨ་ནི་ཆོས་སྤེལ་སངས་རྒྱས་ཀྱི་བྲིས་སྐུ་ཆེན་པོ་མ་དེ་ཚོ་ཡར་བཤམས་ནས་མཆོད་པ་ཕུལ་བ་འདྲ་བོ་དེ་འདྲའི་ལོ་རྒྱུས་ཡོད་པ་རེད། དེ་ནས་རྣམ་པ་གཉིས་དེ་དེའི་ལས་ཀ་དེ་ཚར་ནས་ཨ་ནི་རི་བོ་རྩེ་ལྔ་ལ་ཕེབས་པ་རེད། ད་རི་བོ་རྩེ་ལྔ་ལ་གཅིག་ཕེབས་འགྲོ་བའི་སྐབས་སུ་ལ། ད་ག་འདྲ་བྱས་པ་རེད་ཟེར་ན། རི་བོ་རྩེ་ལྔ་ལ་གཅིག་ཕེབས་འགྲོ་དུས། རི་བོ་རྩེ་ལྔའི་གནས་དེ་ལ་ནི་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་ཆེན་པོ། མཆོད་རྟེན་དེ་ག་རེ་རེད་ཟེར་ན། མཆོད་རྟེན་དེ་རྒྱལ་པོ་མྱ་ངན་མེད་ཀྱིས་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དེ་འཛམ་བུ་གླིང་ལ་བགོ་བཤའ་བརྒྱབ་ནས། ད་མཆོད་རྟེན་བྱེ་བ་ཕྲག་བརྒྱ་མང་པོ་བཞེངས་པ་རེད་ཟེར་ག་རེད་བ། ང་ཚོ་ཡིན་ན་མཆོད་རྟེན་གྲངས་ལས་འདས་པ་དེའི་ནང་གི་མཆོད་རྟེན་གཅིག་ཡིན་པ་དེ་ཧ་གོ་ནས། ད་དེའི་གི་གནས་དེ་ཁྱད་པར་བ་ཅིག་རེད་ཟེར་ནས་དེ་ནས་དེ་ལ་ངོས་འཛིན་བྱས་འདུག་བ། དེ་ངོས་འཛིན་བྱས་པའི་སྐབས་སུ་ད་དེའི་ནང་དོན་ག་རེ་གོ་ཡོད་རེད་ཟེར་ན། ཨ་ནི་ཅིག་རི་བོ་རྩེ་ལྔ་གི་གནས་དེ་ལ་སྔར་ཞིག་ནས་ནང་པའི་ཅིག་ཆོས་སྤེལ་ཡ་འདྲ་པོ་དང་དེའི་སྐོར་ལ་ང་ཚོ་མཆོད་རྟེན་རྒྱག་ཡ་འདྲ་པོ་དང་དེ་འདྲའི་གི་ལས་ཀ་མང་པོ་ཅིག་བྱས་བསྡད་པ་ད་གཏན་འཁེལ་བ་ཡིན་ས་རེད། དེ་མ་ཡིན་པ་གི་དཔེར་ན་ང་ཚོ་རིང་བསྲེལ་དང་འབྲེལ་བ་ཆེན་པོ་ཡོད་པ། སངས་རྒྱས་ཀྱི་རིང་བསྲེལ་དེ་འདི་ན་ཡོད་རེད་ཟེར་ཡ་འདྲ་པོ་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་ད་ང་ཚོས་འདི་གི་མཆོད་རྟེན་དེ་དགྲ་བཅོམ་པ་དེ་གཉིས་ཀྱིས་ཀྱི་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་ཡིན་པ་ཧ་གོ། ཨ་ནི་ཅིག་རྒྱལ་པོ་མྱ་ངན་མེད་ཀྱི་མཆོད་རྟེན་ཡིན་པ་ཧ་གོ་ནས་དེ་ནས་གནས་ཁྱད་པར་ངོས་བཟུང་ནས་ད་དེ་ན་ལ་ཅིག་འདུས་སྡེ་བཙུགས་ཡ་འདྲ་པོ་གི་གཞི་འཛིན་པའི་སྐབས་སུ་ག་རེ་བྱས་པ་རེད་ཟེར་ན། ད་འདི་གི་མཆོད་རྟེན་གྱི་ཟུར་དེ་ནས་ཡར་འགྲོ་ས་དེ་ན་ད་ཁོ་རང་གི་རི་བོ་རྩེ་ལྔ་གི་དཀྱིལ་དེ་རེད་བ། ད་ལྟ་ཐའེ་ཧོའེ་ཀྲིན་ཡོད་ས་གི་དེ་དཀྱིལ་དེ་ནས་ཡར་ད་ན་རི་ད་ན་དེ་ལོག་ཟེར་ན་ང་ཚོ་ཅིག་ཡོད་རི་ཅིག་ཡོད་རེད། ནང་ཁུལ་གྱི་ཁུལ་ལ་ད་ང་ཚོ་སྤྱིར་བཏང་གི་རྒྱ་སྐད་ཀྱི་ནང་ལ་རི་བོ་རྩེ་ལྔ་དེ་ལ་ཐའེ་ཧོའེ་དང་ཐའེ་ནེ་ཐའེ་ཝའེ་ཟེར་ཡ་ཅིག་ཡོད་ར། ཁོ་རང་གི་ཀྲི་ཀ་རྒྱབ་པ་འདྲ་པོ་རེད། དེ་ནང་གི་ནང་ན་ད་ཐའེ་ཧོའེ་ཡོད་ས་གི་དེ་དཀྱིལ་དེ་ལ་དེ་ནས་རི་ཅིག་ཡར་བཟོ་ལྟ་ག་རེ་འདྲ་པོ་ཅིག་ཡོད་ཟེར་ན་བྱ་རྒོད་ཕུང་པོ་རི་དང་འདྲ་པོ་ཅིག་ཡོད་རེད། བྱ་རྒོད་ཕུང་རི་ཟེར་ནས། ད་བྱ་རྒོད་ཕུང་རི་ཟེར་ཡ་དེ་རྒྱ་སྐད་ཀྱི་ཐོག་ལ་ནིང་ཅིའུ་ཧྲན་ཟེར་ཡོད་རེད་བ། ད་ནིང་ཅིའུ་ཧྲན་འདྲ་པོ་ཞིག་ཡོད་འདུག་དེ་གནས་དེ་ཕར་ལྟ་སོང་ན་ཁྱད་ཆོས་དང་ཁོ་རང་གི་ཆེ་བ་དེ་ཚོ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་བྱ་རྒོད་ཕུང་པོ་རི་དཔེ་འདྲ་པོ་འདུག་ཟེར། དེ་ནས་དེ་ལ་བྱ་རྒོད་ཕུང་པོ་རི་ད་གཉིས་པ་ལྟ་བུ་སོང་ནས་ཅིག་དེ་ལ་མིང་བཏགས་ནས་དེ་ནས་དེའི་སྒང་ལ་ལྷ་ཁང་རྒྱག་ཡ་འདྲ་པོ་དགོན་པ་རྒྱག་ཡ་འདྲ་པོ་གི་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། དེ་ཡིན་ཙང་ན་དེའི་གི་གནས་སྟངས་དེ་ནས་རི་བོ་རྩེ་ལྔ་དེ་ལ་ནང་པ་སངས་རྒྱས་པའི་བསྟན་པ་ཤུགས་ཆེན་པོ་སྤེལ་ཡག་གི་ད་ཅིག་འགོ་བསླངས་པ་སོགས་ནས་ཅིག་ད་དེ་ནས་ཚུར་འགོ་ཚུགས་ཡོད་ས་ར། དེ་ནས་འགོ་ཚུགས་བྱས་ནས་དེ་ནས་དེ་ན་ལ་ཚུར་ཅིག་དགོན་སྡེ་རྒྱག་ཡག་འདྲ་བོ་དེ་འདྲས་བྱས། དེ་ནས་དེའི་གི་ཐོག་ལ་ལྷ་ཁང་མང་པོ་རིམ་པ་རིམ་པ་མང་པོ་དང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་ཡིན་པ་ངོས་འཛིན་བྱས་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་མང་པོ་བཞེངས་ཡག་དང་འཇམ་དབྱངས་ལྷ་ཁང་དཔེ་མི་སྲིད་མང་པོ་བཞེངས་ཡག་དེ་འདྲ་བྱས་པ་རེད་བ། ད་དེའི་གི་ཡར་ཐོད་ལ་འོང་ས་དེ་ལ་ ང་ཚོས་ན་ད་འདི་གི་ཕུ་ས་སྟེང་གི་ཐོག་ཡར་འགྲོ་ས་དེ་ལ་ང་ཚོས་ན་ད་བྱང་ཆུབ་རྩེ་ཟེར་ན་མི་ཆོག་ག་ད་དེ་གི་ཡང་དེ་གི་རི་ཐོད་ནས་ཡར་འགྲོ་ས་དེ་ལ་ཨ་ནི་སྐས་ཐེམ་108་བརྒལ་ནས་ཡར་འགྲོ་ས་དེ་ན་ལ་ཡང་དེ་ན་ལ་ལྷ་ཁང་རྗེས་མ་ལྷ་ཁང་ཆེན་པོ་རྗེས་དེ་ནས་དེ་གི་རིམ་པ་དེ་གི་ད་ང་ཚོ་ན་རྒྱ་ནག་རི་བོ་རྩེ་ལྔ་གི་གནས་དེ་གི་ད་དགོན་པ་གྲངས་ལས་འདས་པ་ཅིག་ཡོད་རེད། དེ་ནས་དགོན་པ་གཙོ་བོ་དེ་མཆོད་རྟེན་དེ་གཞི་བཞག་ས་བྱས། དེ་ནས་དེ་གི་སུ་ལ་ད་ང་ཚོ་ན་ནི་གི་འདི་བྱ་རྒོད་ཕུང་པོ་རི་གི་དེ་ལ་དཔེ་བྱས་ནས་དེའི་སྒང་ལ་དགོན་པ་བྱས་ནས་མིང་དེ་ལ་ལིང་ཅོའུ་སི་ཟེར་ནས་བྱ་རྒོད་ཕུང་པོ་རིའི་དགོན་པ་ཟེར་ཡ་འདྲ་པོ་དང་གཅིག་དེ་ནས་བྱང་ཆུབ་འདི་གི་རིའི་རྩེ་དེ་ལ་ད་དེ་ན་ལ་ཡང་ལྷ་ཁང་རྒྱག་ཡ་འདྲ་པོ་དེ་འདྲའི་གི་རིམ་པ་མང་པོ་ལས་ཀ་མང་པོ་ཅིག་བྱས་ནས་ནང་པ་དེ་རི་བོ་རྩེ་ལྔ་ལ་ཞེ་པོ་ཅིག་དར་བའི་གི་ད་སྐད་ཆ་དང་གཏམ་བརྗོད་དེ་ཡོང་ས་དེ་འདྲ་རེད། དེ་ནས་ད་ལྟ་རི་བོ་རྩེ་ལྔའི་གི་དགོན་སྡེ་མང་པོ་གི་ནང་ལ་ད་ལྟ་ང་ཚོས་དགྲ་བཅོམ་པ་དེ་ཉིད་ཀྱི་ཕྱག་བཏབ་བྱ་འཇོག་གི་ད་དགོན་པ་དེ་བྱ་རྒོད་ཕུང་རི་གི་དགོན་པ་དེ་ད་ལྟ་ཞན་ཐུང་སི་ཟེར་ཡ་འདྲ་བོ་དེ་ཟེར་དེ་གི་འདུག་ད་དེ་མིང་དེ་ད་དུས་ཕྱིས་སུ་ཡོང་པ་རེད། ད་ཡིན་ན་ད་ལྟ་དགོན་པ་ཡོད་ས་གི་དེའི་གི་དགོན་པ་ད་གཙོ་བོ་ཁོ་རང་གི་གཞི་རྟེན་འདྲ་བོ་ན་དགོན་པ་ཆགས་ས་གི་དེ་དེའི་གི་མ་གདན་དེའི་གི་ཐོག་ནས་ཡོང་པ་ཅིག་གནས་ཚུལ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ན་རྒྱ་ནག་རི་བོ་རྩེ་ལྔའི་གི་གནས་ཁྱད་པར་བ་དེ་ཚོ་གི་ནང་ལ་ད་ག་རེ་ཡོང་དགོས་རེད་ཟེར་ན། དེ་འདྲའི་གི་གནས་དེ་གཞི་བཞག་ས་བྱས་ནས་དེ་ནས་དེའི་གི་མཐའ་སྐོར་དེ་ལ་དཔེར་ན་རི་བོ་རྩེ་ལྔ་གི་རྩེ་ལྔ་གི་ཐོག་ལ་འཇམ་དབྱངས་ལྷ་ཁང་རེ་བཞེངས་ཡ་འདྲ་པོ་དང་གཅིག་དེ་མ་ཡིན་པ་གི་ཕྱོགས་སུ་ལ་ཅིག་དགོན་སྡེ་དཔེ་མི་སྲིད་པའི་མང་པོ་ཆགས་པ་རེད། བཤད་སྲོལ་ལ་ད་ནས་མི་ལོ་1900་ལྷག་ཙམ་གྱི་སྔ་མའི་དུས་ཡུན་དུས་སུ། སངས་རྒྱས་ཆོས་ལུགས་ཐོག་མར་ཀྲུང་གོ་ལ་དར་བ་ནས་རི་བོ་རྩེ་ལྔར་ལ་སྟོན་པ་ཤཱཀྱ་ཐུབ་པའི་རིས་སུ་བཞུགས་པའི་ཆོས་རྒྱལ་མྱ་ངན་མེད་ཀྱི་མཆོད་རྟེན་དུ་ཡོད་པར་གྲགས་ཤིང་། གནས་དེ་ན་བྱ་རྒོད་ཕུང་པོའི་རི་དང་རྡོ་སྐས་104་བརྒྱུད་པའི་བྱ་རྒོད་ཕུང་པོ་རི་ཡི་དགོན་པའང་ཡོད། འོ་ན་གསེར་དངུལ་ཟངས་ལྕགས་བཞི་ལས་གསེར་རི་ལ་གྲགས་པའི་རི་བོ་རྩེ་ལྔ་ལ་རིག་གནས་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་དགོན་སྡེ་གི་ད་དེང་སང་བར་དུ་དགོན་སྡེ་ཆགས་ལུགས་ཀྱི་ཐོག་ལ་ད་རྣམ་གྲངས་ཆེན་པོ་རེ་གཉིས་ཡོད་པ་རེད། གཉིས་འདི་ག་རེ་རེད་ཟེར་ན་ཨ་ནི་རྒྱ་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གཉིས་ཆ་ལོག་གི་དགོན་པ་དེ་ཆེན་པོ་ཡོད་པ་རེད། དེ་ལ་ང་ཚོས་ན་དཔེར་ན་རྒྱ་ནག་ཧ་ཤང་གི་རྒྱུད་ཀྱི་དགོན་པ་དེ་ཚོ་ལ་ག་རེ་ཟེར་བ་ཟེར་ན་རྒྱ་སྐད་ཐོག་ནས་ཆིང་མེའོ་ཟེར་བ་རེད་དེ། ད་ཁོ་རང་ན་བཟའ་གི་ཐོག་ནས་ཆིང་མེའོ། དེ་ནས་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་གཙོ་བོ་བྱས་པ་དེ་ལ་ཧོང་མེའོ་ཟེར་བ་རེད། ཧོང་མེའོ་དེ་གཙོ་བོ་ག་རེ་ཟེར་ན་དེ་གཙོ་བོ་དགེ་ལུགས་པ་རི་བོ་དགེ་ལུགས་པ་གི་དགོན་སྡེ་གི་དེ་ནས་དཔེ་མི་སྲིད་པའི་ཆགས་ས་གནས་ཅིག་རེད་བ། དེ་ཡིན་ཙང་ན་དེའི་ཐོག་ནས་བཤད་དགོས་རེད། དེ་ཡིན་ཙང་ན་སྔ་རབས་སྐབས་ཅིག་ནས་ད་ང་ཚོ་བོད་ཀྱི་ཨ་ནི་ཅིག་མཁས་པ་ཆེན་པོ་བླ་མ་ཆེན་པོ་དང་ཨ་ནི་ཅིག་རྒྱལ་ཁམས་པ་དེ་ཚོ་མང་པོ་ཅིག་གནས་དེ་ལ་འགྲོ། གནས་མཇལ་འགྲོ་ཡ་འདྲ་པོ། གནས་དེ་ལ་ཕེབས་ནས་ཨ་ནི་ཅིག་སྒྲུབ་པ་ཉམས་ལེན་བྱེད་ཡ་འདྲ་པོ། རྗེ་བཙུན་འཇམ་དཔལ་དབྱངས་འཇམ་དཔལ་མཚན་བརྗོད་བགྲང་ཡ་འདྲ་པོ་དང་འཇམ་དཔལ་སྒྲུབ་ཡ་འདྲ་པོ་དེ་འདྲའི་དཔེ་མི་སྲིད་པའི་མང་པོ་བྱུང་ཡོད་རེད། ད་དམིགས་བསལ་ནི་དཔེར་ན་ལྕམ་ལྕགས་རི་བའི་རྡོ་རྗེ་ལྟ་བུ་དེ་ཡིན་ན་ཁོང་དམིགས་བསལ་གྱི་གནས་དེ་ལ་སྒྲུབ་པ་ཉམས་ལེན་བྱས། གནས་དེ་ལ་བཞུགས། ཨ་ནི་གནས་དེ་ལ་ང་ཚོས་ན་ད་ཅིག་པར་བརྟག་དཔྱད་ཞིབ་འཇུག་འདྲ་བོ་དེ་ཞེ་པོ་བྱས་ཡོད་པ་རེད། ད་ཁོང་གི་བརྟག་དཔྱད་ཀྱི་ནང་ལ་ད་སྐབས་རེ་ལ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ཁོང་གིས་གསུངས་ནས་ད་འདི་རྒྱ་ནག་རི་བོ་རྩེ་ལྔ་གི་གནས་ཀྱི་བདག་པོ་ཟེར་ཡ་འདྲ་བོ་དེ་ད་གི་ས་བདག་འདྲ་བོ་ཞིག་ཡོད་རེད་བ། ཁ་ཤས་ཀྱིས་དེ་ཀླུ་རེད་ཟེར་བསྡད་ཀྱི་འདུག་ཁ་ཤས་ཀྱིས་ལྷ་རེད་ཟེར་བསྡད་ཀྱི་འདུག་དེ་འདྲ་ཟེར་སྲོལ་མང་པོ་འདུག་ད་ངས་ལྟར་སོང་ན་ཨ་ནི་རི་བོ་རྩེ་ལྔ་གི་གནས་ཀྱི་བདག་པོ་འདྲ་བོ་དེ་དམ་ཅན་ཆོས་རྒྱལ་ཡིན་པ་འདྲ་བོ་འདུག་ག་རེ་རེད་ཟེར་ན་སྤྱིར་བཏང་གི་རྗེ་བཙུན་འཇམ་དཔལ་དབྱངས་དེ། འཇམ་དཔལ་དབྱངས་དྲག་ཏུ་ཁྲོས་སོང་ན། ཡི་དམ་རྡོ་རྗེ་འཇིགས་བྱེད་ངོ་བོ་ལ་ལོག་འགྲོ་གི་རེད་བ། དེ་ལྟར་དམ་ཅན་ཆོས་དེ་ཚོ་རིགས་གཅིག་པའི་ངོ་བོ་ལ་ཆགས་འགྲོ་གི་རེད་བ། དེ་ཡིན་ཟེར་ན་དེ་འདྲ་ཅིག་མིན་འགྲོ་བསམ་གི་འདུག་ཁོང་གིས་ངས་བརྟག་དཔྱད་བྱས་པའི་དབང་དུ་བཏང་ན། དེ་འདྲ་ཅིག་ཡིན་གི་འདུག་ཟེར་ནས་ཁོང་གིས་དེ་གསུང་གི་འདུག་བ། ད་དེ་ཡིན་ཙང་ན། ཁོང་གིས་དེ་ལ་དམིགས་བསལ་བྱས་ཡོད་པ་རེད། ད་ལྕམ་ལྕགས་རི་བའི་རྡོ་རྗེ་དེ་གོང་མ་གི་ད་དབུ་བླ་རེད་བ། དེ་ཡིན་ཙང་ན་དཔེ་མི་སྲིད་པའི་གནས་དེ་ལ་ཁོང་གིས་སྒྲུབ་པ་ཉམས་ལེན་བྱས་ཡོད་པ་རེད། དེ་ཡིན་ཙང་ན་ལྕམ་ལྕགས་རི་བའི་རྡོ་རྗེ་གི་རྣམ་ཐར་གི་ནང་ལ་དེ་འདྲའི་གསུངས་ཡོད་པ་རེད། ད་དམིགས་བསལ་བ་ཞིག་ག་རེ་ཟེར་ན་འདི་གི་རྒྱ་ནག་རི་བོ་རྩེ་ལྔ་གི་གནས་དེ་ལ་རྗེ་བཙུན་འཇམ་དཔལ་དབྱངས་ད་དངོས་སུ་བཞུགས་ཡོད་པ་དང་གཅིག་རྗེ་བཙུན་འཇམ་དཔལ་དབྱངས་ཆོས་ཀྱི་འཁོར་ལོ་བསྐོར་གི་ཡོད་པ། དེ་ནས་སྐལ་ལྡན་གྱི་རིགས་གཅིག་ནམ་ཞིག་གི་རྗེ་བཙུན་འཇམ་དཔལ་དབྱངས་གསུང་ཐོས་ཡ་འདྲ་པོ་དང་ཞལ་མཇལ་ཡ་འདྲ་པོ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་གི་ཡོད་རེད། ད་དཔེར་ན་ང་ཚོ་གི་རྒྱ་ཡི་ཧ་ཤང་ཆེན་པོ་དང་གྲགས་ཆེན་རེད། དེ་ཚོ་ཡང་རི་བོ་རྩེ་ལྔ་ལ་ཕེབས་བྱས་ནས་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་འདྲ་པོ་དང་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ཡ་འདྲ་པོ་དང་དེ་ནས་ཤེས་རབ་དེ་ནས་ལ་སྐྱེ་ཡ་འདྲ་པོ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ་རེད། དེ་དང་དེ་བཞིན་དུ་ཕྱོགས་གཅིག་གི་ད་ནང་ཆོས་དར་ས་གི་རིགས་མང་པོ་ཞིག་གི་ཐོག་ནས་དེ་གནས་དེ་ལ་མཇལ་ས་འགྲོ་གི་རེད། ད་གནས་ཁྱད་པར་བ་དེའི་ནང་ལ་ད་ལྟ་བཤད་སོང་ན། ཐའེ་ཡོན་སི་ད་ལྟ་མཆོད་རྟེན་དཀར་པོ་ཡོད་ས་དེ་ན་ལ་ག་རེ་རེད་ཟེར་ན་ད་འདི་རི་བོ་རྩེ་ལྔ་དེ་ཕྱི་ནས་ཕར་ཡུན་རིང་ཞིག་བལྟས་སོང་ན་དང་པོ་ནས་མཆོད་རྟེན་དཀར་རིལ་དེ་མཇལ་བསྡད་ཀྱི་འདུག་བ། ད་མཆོད་རྟེན་དཀར་པོ་དེའི་ནང་ལ་ག་རེ་ཟེར་ན་རྒྱལ་པོ་མྱ་ངན་མེད་ཀྱི་ནི་སངས་རྒྱས་སྐུ་དངོས་ཁོང་གི་རིང་བསྲེལ་ བཞུགས་ཡོད་ས་ད་དེ་འདྲའི་གི་གནས་ཁྱད་པར་བ་དེ། དེ་ནས་དེ་ཡར་འགྲོ་ས་གི་བྱང་ཆུབ་རྩེ་མོ་དང་གཅིག་དེ་ནས་མཆོད་རྟེན་དཀར་རིལ་དེ་དཔེ་མི་སྲིད་པའི་རྩ་ཆེན་པོ། དེ་ནས་ད་ལྟ་ཡོད་ས་གི་རྡོ་དེ་ང་ཚོ་ནི་རི་བོ་དམ་སྲི་གི་རྡོ་ཅིག་ཡོད་ར། རྡོ་ཕ་བོང་ཅིག་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་སྐུ་དངོས་སུ་བཞུགས་ནས་ཁོང་གི་གསུང་ཆོས་གནང་ས་གི་དེ། དེ་དཔེ་མི་སྲིད་པ་གི་ད་དེ་ཚོ་གི་ངེས་པར་དུ་མཇལ་དགོས་པ་ད་དེ་འདྲ་རེད། དེ་ཡིན་ཙང་ན་རི་བོ་རྩེ་ལྔ་དེ་གི་ཁམས་ཀྱི་བཀོད་སྟངས་ཀྱི་ཐོག་ལ་ད་བཀོད་སྟངས་ནང་ལ་ཁ་ཤས་བཤད་སྲོལ་ཁ་ཤས་ཅིག་ཡོད་པ་རེད། དཔེར་ན་ང་ཚོ་ཡིན་ན་ད་ཅིག་ས་ཆུ་མེ་རླུང་གི་ཆེན་པོ་བཞི་བཞི་གི་ནང་བཀོད་སྲོལ་ཡོད་པ་རེད། དེ་དམིགས་བསལ་བ་ཅིག་གི་ད་རུང་ཡང་ད་རྒྱ་ནག་གི་རིག་གཞུང་གི་ནང་ལ། དཔེར་ན་ད་ནང་པ་གི་གནས་ཆེན་པོ་བཞི་བཞག་གི་རེད་བ། དེ་ནས་རྒྱ་ནག་གླང་ཆེན་མགྲིན་རི་དང་གཅིག་རི་བོ་རྩེ་ལྔ་དང་གཉིས། ཨ་ནི་དཔལ་གྱི་རི་བོ་རྩེ་དགུ་དང་གསུམ། དེ་ནས་རི་བོ་པོ་ཏ་ལ་དང་བཞི། དེའི་གི་བཞི་དེ་ལ་ཆེན་པོ་བཞི་བཞག་ཆེན་པོ་བཞི་བཞག་པ་དེ་ལ་དམིགས་བསལ་གྱི་ཁོ་རང་ཁམས་ཀྱི་ཐོག་ནས། ཁམས་ཀྱི་ཐོག་ནས་ད་ཁོ་རང་གི་ཁ་དོག་དང་ནུས་པ་དང་དེ་འདྲའི་གི་ཆེ་བ་གི་ཡོན་ཏན་གྱི་ཐོག་ནས་ག་རེ་བཞག་དགོས་ཟེར་ན། གསེར་དང་དངུལ་དང་ཟངས་དང་ལྕགས་ཟེར་ཡ་ཅིག་བཤད་ཡ་ཡོད་པ་རེད། ད་དེ་གི་བཤད་སྲོལ་དེའི་གི་ནང་ལ། དང་པོ་དང་པོ་དེ་རི་བོ་རྩེ་ལྔ་དེ་གསེར་གྱི་ཁམས་ཡིན་ཟེར་བ་རེད་ད། དེ་ལ་རྒྱ་སྐད་བརྒྱབ་ན་ག་རེ་ཟེར་བ་ཟེར་ན་金五台ཟེར་ཡ་འདྲ་བོ་དེ་ཚིག་དེ་ཡོང་དགོས་རེད་ད། 金ཟེར་ཡ་དེ་གསེར་ཟེར་དགོས་རེད་བ། དེ་ནས་གསེར་སེར་པོ་ད་རྗེ་བཙུན་འཇམ་དཔལ་དབྱངས་དེ་སྐུ་མདོག་དམར་སེར་ཅན། ཁོང་སྐུ་མདོག་སེར་པོ་གི་བཟོ་ལྟ་དེ་རེད་བ། དེ་ཡིན་ཙང་ན་དེ་འདྲའི་གི་རྣམ་པ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་གང་ལྟར་ཀྱང་གསེར་གྱི་དང་ད་དེ་གསེར་དང་དངུལ་དང་ཟངས་དང་ལྕགས་བཞི་ལས་གསེར་དེ་ཨ་ནི་རི་བོ་རྩེ་ལྔ་གི་རྣམ་པ་བཀོད་ལུགས་ཐོག་ལ་བཞག་ཡོད་པ་དེ་འདྲ་ཞིག་རེད། དེ་ཡིན་ཙང་ན་ཁོ་རང་གི་སྤྱིར་བཏང་གི་གནས་ཆེན་པོ་དེ་ཚོ་མར་རིམ་པ་རིམ་པ་བཀོད་པའི་སྐབས་སུ་ལ་ད་ནང་པའི་གི་ཆེན་པོ་བཞི་ཟེར་ཡ་འདྲ་པོ་དང་། ཨ་ནི་ས་གཤིས་ཀྱི་ཐོག་ནས་ཆེན་པོ་བཞི་ཟེར་ཡ་འདྲ་པོ་དང་། ཨ་ནི་ཁམས་དང་ཁོ་རང་གི་ཆེ་བ་དང་ཨེ་འདྲ་དེ་འདྲའི་གི་ནུས་པ་གི་ཐོག་ནས་ཡང་མ་འདྲ་བ་དེ་འདྲ་བཤད་ཡོད་རེད། དེ་ཡིན་དུས་ཨ་ནི་རི་བོ་རྩེ་ལྔ་དེ་ང་ཚོ་ཡིན་ན་ད་གསེར་གྱི། དེ་ནང་ལ་གསེར་གྱི་ཁམས་ཟེར་ཡ་འདྲ་བོ་དེ་བཤད་ཡོང་གི་རེད། ད་དམིགས་བསལ་གྱི་འདི་ག་འདི་ལ་ག་རེ་བཤད་སྙིང་བྲོ་བ་ཞིག་བྱུང་ཟེར་ན། རི་བོ་རྩེ་ལྔའི་གནས་དེ་མཇལ་བའི་སྐབས་སུ་རྗེ་བཙུན་འཇམ་དཔལ་དབྱངས་སྐུ་དེ་ད་གཙོ་བོ་རེད་བ། རྗེ་བཙུན་འཇམ་དཔལ་དབྱངས་དེ་ད་རི་བོ་རྩེ་ལྔ་དགོན་པ་ཐམས་ཅད་ཀྱི་ནང་ལ། རི་བོ་རྩེ་ལྔ་དགོན་པ་ཐམས་ཅད་ཀྱི་ནང་ལ་རྗེ་བཙུན་འཇམ་དཔལ་དབྱངས་སྐུ་བཞེངས་ཡོད་རེད་བ། ད་རྗེ་བཙུན་འཇམ་དཔལ་དབྱངས་ད་འཇམ་དཔལ་དབྱངས་སྐུ་བཞེངས་ལུགས་དང་འཇམ་དཔལ་དབྱངས་སྐུ་དེ་ལ་ཡང་རྣམ་པ་མང་པོ་ཅིག་ཡོད་རེད། རྣམ་གྲངས་བསྟན་ལུགས་འདྲ་བོ་རེད། ད་སྤྱིར་བཏང་གི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕྱག་ནང་ལ་ད་སྤྱིར་བཏང་ང་ཚོ་ཡིན་ན། བོད་བརྒྱུད་ནང་བསྟན་གྱི་ནང་རྗེ་བཙུན་འཇམ་དཔལ་གྱི་ཕྱག་མང་ཤོས་རྗེ་བཙུན་འཇམ་དཔལ་སྐུ་མང་པོ་ཡོད་རེད་དེ། ཤེས་རབ་ཀྱི་རལ་གྲི་དེ་ཕྱག་གཡས་པ་ནང་ལ་རྗེ་བཙུན་འཇམ་དཔལ་ཤེས་རབ་ཀྱི་རལ་གྲི་འཛིན་པ་ཅིག་ཡོང་གི་ཡོད་རེད་བ། ད་དེ་ཡིན་ན་ལས་ད་ང་ཚོ་ཡིན་ན་མང་ཤོས་ཀྱི་རྒྱ་བརྒྱུད་ནང་བསྟན་གྱི་ནང་རྗེ་བཙུན་འཇམ་དཔལ་དབྱངས་སྐུ་དེ་གི་ནང་ལ་ཤེས་རབ་ཀྱི་རལ་གྲི་ལག་ན་འཛིན་པ་ཡོད་རེད། མ་འཛིན་པ་ཡོད་རེད། ད་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་ནམ་རྒྱུན་ང་ཚོ་ཡིན་ན་ད་རྗེ་བཙུན་འཇམ་དཔལ་དབྱངས་དེ་གི་ཁོང་གི་ཆིབས་པ་དེ་སེང་གེ་ད་མཐོན་མཐིང་གི་ཁ་དོག་ཅན་གྱི་སེང་གེ་ཅིག་ཆིབས་ཡོད་ད། དེ་ནས་སེང་གེ་མཐོན་མཐིང་ཁ་དོག་ཅན་སྒང་ལ་ཆིབས་ནས། དེ་ནས་ཕྱག་དེའི་ནང་ལ་ཨ་ནི་ད་སངས་རྒྱས་ཀྱི་སློབ་མ་བྱང་ཆུབ་སེམས་དཔའ་མང་ཤོས་ཅིག་དང་འདྲ་པོ་རེད། དཔེར་ན་ཀུན་ཏུ་བཟང་པོ་དང་གཉིས་ཀ་འདྲ་པོ་ག་རེ་ཡོང་གི་རེད་ཟེར་ན། གཉིས་ཀ་གི་ཕྱག་ནང་ལ་ཡིད་བཞིན་འཛིན་བསྡད་པ་ཅིག་ཡོང་གི་རེད། ཡིད་བཞིན་འཛིན་ནས་འགྲོ་བསྡད་མཁན་ཞིག་དེ་འདྲ་ཞིག་ཡོང་གི་འདུག་དེ་ནས་སྐབས་རེ་སྐབས་རེ་ལ་ག་རེ་ཟེར་ན། ཕྱག་གི་ནང་ལ་རལ་གྲི་འཛིན་པ་ཅིག་ཡོང་གི་འདུག་རལ་གྲི་དེ་ང་ཚོ་བོད་བརྒྱུད་ནང་བསྟན་ནང་བཞིན་འདི་འདྲ་ནམ་མཁའ་ལ་ཡར་འཕྱར་བསྡད་མཁན་ཅིག་མ་རེད། ཁོ་རང་གི་འདི་ཚུར་འཛིན་ནས་ཐུགས་ཀ་དེ་ལ་ཡར་འདི་ནས་ཡར་ཐད་ཀར་འཁུར་བསྡད་མཁན་ཅིག་དེ། ཕྱག་འདི་གི་གཡོན་པ་གི་ནང་ལ་ཨ་ནི་པདྨ་གི་སྟེང་ལ་ཨ་ནི་ཅིག་རྒྱ་གི་ཁོ་རང་གི་ཡི་གེ་གི་བཟོ་ལྟ་ནང་བཞིན་གི་དེ་འདྲའི་གི་ཤེས་རབ་ཀྱི་པོ་ཏི་ཅིག་ད་ཤེས་རབ་ཀྱི་ནང་དོན་བསྟན་པའི་པོ་ཏི་ཅིག་དེ་ནས་དེའི་སྒང་ལ་མེ་ཏོག་སྒང་ལ་ཡར་འཁྲུངས་བསྡད་མཁན་བཟོ་འདྲ། དེའི་སྒང་ལ་བཞག་ཡོད་པའི་བཟོ་འདྲ་ཅིག་བསྟན་གྱི་ཡོད་རེད། དེ་འདྲའི་གི་རིགས་ཅིག་ག་ཡོང་གི་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་སྐུ་དེ་ལ། དེ་ཡིན་ཙང་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་དེ་ལ་ད་དཔེ་མི་སྲིད་པའི་གི་ང་ཚོ་ཡིན་ན་ད་ཅིག་རྣམ་པ་བསྟན་ལུགས་ཀྱི་ཐོག་ལ་མཐའ་ཡས་པ་ཅིག་ཡོད་པ་རེད། ད་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཡོན་ཏན་གྱི་ནང་ལ་གང་ལ་གང་ཐོན་དེ་ལ་དེ་སྟོན་པ་ཅིག་ཡོད་རེད་བ། དེ་ཡིན་ཙང་ན་དེ་འདྲའི་གི་གདུལ་བྱ་གི་སྣང་ངོ་ལ་ཁོ་རང་ཅིག་བསྟན་ཡོང་བའི་སྐབས་སུ་ལ་སྐབས་རེ་སྐབས་རེ་ཅིག་གཞོན་ནུ་ན་གཞོན་གཞོན་ནུ་དཔེ་མི་སྲིད་པའི་བུ་གུ་ཆུང་ཆུང་གི་རྣམ་པ། ན་གཞོན་གྱི་རྣམ་པ། དེ་ནས་བགྲེས་སོང་གི་རྣམ་པ་ལྟ་བུ་དང་། ཡང་ན་བུ་གི་རྣམ་པ། ཡང་ན་བུད་མེད་ཀྱི་རྣམ་པ། ད་གང་ལྟར་ཀྱང་རྣམ་པ་མང་པོ་ཅིག་གི་ཐོག་ནས་ད་སྐབས་རེ་སྐབས་རེ་ཅིག་བྱང་ཆུབ་སེམས་དཔའ་དེ་ཚོ་གི་ཨ་ནི་ཅིག་ཤིང་སྡོང་གི་རྣམ་པ། ཆུ་བོ་གི་རྣམ་པ། ཟམ་པ་གི་རྣམ་པ། ཁང་པ་གི་རྣམ་པ། རྣམ་པ་མང་པོ་གི་ཐོག་ནས་སེམས་ཅན་གྱི་དོན་མཛད་པ་དེ་འདྲ་བསྟན་ཡོང་གི་འདུག་འཇམ་པའི་དབྱངས་ཀྱི་གདན་ས་རི་བོ་རྩེ་ལྔ་ལ་གནའ་ནས་ད་བར་རྒྱ་བོད་མི་རིགས་གཉིས་ཀྱིས་འཇམ་པའི་དབྱངས་ཀྱི་ཤེས་རབ་ལ་སློབ་སྦྱོང་དང་ཉམས་ལེན་བྱས་ཏེ། མི་རིགས་ཕན་ཚུན་འགྲོ་འོང་དང་སྤེལ་རེས་བྱས་པའི་གཏམ་རྒྱུད་གང་མང་ཞིག་བསྒྲགས་ཡོད། ལེ་ཚན་འདིའི་ནང་ལ་གཙོ་བོ་ང་ཚོ་ན་རི་བོ་དཔལ་གྱི་རི་བོ་རྩེ་དགུ། ད་རྒྱ་སྐད་ཐོག་ནས་九华山ཟེར་ནས་དེའི་གི་གནས་ཀྱི་སྐོར་གྱི་དཀར་ཆག་སོགས་ནས་ཅིག་ད་གཏམ་རྒྱུད་དང་སྦྲགས་ནས་གནས་བཤད་ཀྱི་ཚུལ་དུ་མར་ཅིག་ཏོག་ཙམ་བཤད་ཀྱི།